ཨོ་གླིང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དེ་རྡ་རམ་ས་ལ་ཅིག་སླེབས་ཡོད། ལས་ཀ་ཅིག་འདུག་ལས་ཀ་ལབ་ན་འདིར་ང་རང་གྲོགས་པོ་ཊི་བེཊ་རྡོ་རྗེ་ཚེ་རིང་ཁོ་གཉིས་ད་ལྟ་འདི་ལ་small business ཅིག་བྱེད་བསྡད་ཡོད་ར། Small business ལབ་ན་ད་ཟ་ཁང་ཆུང་ཆུང་ཅིག་སྒོ་ཕྱེ་ཡོད་རེད། ཨ་ལུ་པུ་རི་དང་དེ་ཚོ་breakfast དེ་ཚོ་བཙོང་གི་ཡོད་ར། འདི་བྱས་ཙང་ཁ་སང་ང་ཚོ་དེ་རྡ་རམ་ས་ལ་football match ལྟ་ག་སླེབས་ལ་དེ་དུས་ཁོ་ཚོ་ཐུག་སོང་ར། ཨ་ནི་ཁོ་ཚོ་སྐུ་མཁྱེན་དེ་ག་ལ་ཁོ་རང་ཚོ་ལ་ད་ལྟ་ཅ་ལག་གལ་ཆེན་པོ་ཞིག་འདུག་ར། དེ་འཁྱེར་ཐུབ་ས་རེད་ལ། ཨ་ནི་ཡིན་ད་ཡིན་ངས་འཁྱེར་འོང་ལབ་ར། ཡང་ཁ་སང་ཁོ་རང་ནང་ལ་འགྲོ། ད་ལྟ་ཅ་ལག་དེ་ཚོ་འཁྱེར་ཡོད་རེད་ཡ། ཅ་ལག་དེ་ཚོ་རྗེས་ནས་ཕར་སླེབས་ཀྱི་ར། སྟོན་ར། ཁོ་རང་ཟ་ཁང་ནང་འགྲོ་ར། ཅ་ལག་ག་རེ་གལ་ཆེན་པོ་ཡིན་མིན་དེ་ད་ལྟ་སྟོན་མི་དགོས་ཞིག་ར། མཉམ་དུ་ང་རང་མཉམ་དུ་རོགས་པ་ཆུ་བཟང་95ཁོ་རང་ཡོད་རེད་ཡ། ཁོ་རང་མི་མཉམ་དུ་འགྲོ་ར་ཞིག་ལ་དེ་རེད། ཁོ་རང་ཐོག་མ་རེད་དེ། བྷའི་ཇཱན། ཨོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་ངོ་རྡ་རམ་ས་ལ་སླེབས་དགོས་འདུག་རྡ་རམ་ས་ལ་ལས་ཀ་གལ་ཆེན་པོ་ཞིག་འདུག་ར། ཁ་སང། ཁོ་ཚོ་ཅ་ལག་དེ། ཨ་ད་རྒྱ་གར་འདིར་ད། ཧ་མ་ག་རེ་ཡིན་མེད་དེ་རེད། ནང་ལ་ཅ་ལག་གལ་ཆེན་པོ་ཞིག་རེད་ཤག་ད། མ་ལ་གོ་ར་ཤག་དེ་ཡ་ལེ་ར་ཁོ་རང་ཚོ་གལ་ཆེན་པོ་ག་རེ་ཡིན་མེད་ཧ་གོ་ར། ང་ནི་ཧ་གོ་སོང་། ང་རང་ཚོ་ནང་ཚོ་རེད་ད། ད་ཅ་ལག་དཔེ་གལ་ཆེན་པོ་རེད་ཤག་ལས་ཀ་ཞིག་རེད་ས་ཡ་མ་སོང་ཡ། དེ་བྱས་ཡོད་ཀྱི་རེད་ད། ཨོ་འདི་ལས། ཡ་ཡ་ད་ཏིས་ཅི་ནི་ཡ་ལེ་ར་ཏེ་ངོ་རང་ས་ཊི་བེཊ་རྡོ་རྗེ། འདི་ཅ་ག་ལེ་ད་ནི། ར། ཅ་ལག་ཇོ་གོ་སོ་དེ་ལས། ཏིས་དེ་དུས་ཚོད་ཁོམ་ནུམ་ད། ཁོ་ད་ཡང་ཅིག་ལས་ཀ་རོ་ཡོད་ཀྱི་ར་ལོ་པགས་པ་ཤེས་ར་བ་ད་ཁོ་རང་ཅིག་ཅིག་གི་ཐང་མ་སྟ། ཨོ་འདི། ང་ཚོ་དེ་special དེ་ཅ་ག་ལེ། མཉམ་དུ། འདི་མཉམ་དུ་ཇ་ད་བྱོས་ལ། རྐང་རྩེད་སྤོ་ལོ། ཨོ་འདི་ལགས་སོ། ཞོ་ལ་རྐང་རྩེད་སྤོ་ལོ་རྩེ་ར། རྐང་རྩེད་སྤོ་ལོ་རྩེ་ར་ལ། རྐང་རྩེད་སྤོ་ལོ་ར། ད་འགྲམ་ན་དེ་ལེན་ལེ་ས་ར་ཐག་རིང་པོ་རྡ་རམ་ས་ལ། དེ་སྐད་ནམ་ས་ད་ལོ་མ་ལ་མི་འདྲ་མཉམ་དུ་དེ་ཏིས་ཅིག་ལྟ་ར། དེ་རིང་འདིར་ལ་ས་བིར་ད་ད་ས་ཏྲེན་རྩེ་ར་འགྲོ། འོ་འདི་བི་ཞོ་ལ་ག་འདྲས་རྩེ་ར་ད། ཨ་ནི་སྙིང་རྗེ་ལ་སྙིང་རྗེ་ལ་best of luck ལ་ཡ་ར། སྙིང་རྗེ་ལ་best of luck ལ་ད་གཉིས་ཀའི་སོ་སོ་ར། སྙིང་རྗེ་ནང་ཚོ་མི་རེད། བོད་པ་གཅིག་པ་རེད་ཨ། གཞན་པ་རྒྱ་གར་དང་ཞུ་ཨིན་ཇི་ར་ཞུ་དེ་ནས་གཅིག་ཡང་support བྱེད་བྱ་ཡོད་ར། བོད་པ་གཅིག་གཅིག་ར། ཡིན་ན་ཡང་གཉིས་ཆ་ནང་རང་ཚོ་བོད་པ་གཅིག་པ། བོད་པ་གཅིག་པ། ད་གཉིས་ཆ་ལ་best of luck ར། ང་ཚོ་འདི་ཁ་ཅིག་enjoy བྱེད་ག་ལི་རེད་ར། Enjoy བྱེད། ཡ་ཡིན་ན་ཡ་ལི་ཏེ་ངོ་ཊི་བེཊ་རྡོ་རྗེ་ནང་སོ་སོ་ར། ལགས་སོ། དེ་འདི། ཨོ་ད་ད་ལྟ་ང་ཚོ་དེ་ད་ཌལ་ལེག་དེ་ལས་ཟེར་ར། ད་ཅི་སྦག་སྦག་འོ་ལ་པག་ཅི་སི་ཀུ་ཊི་ལ་འོ་ར། ཁ་ཅིག་ན་སྒང་ལ་ཡང་ཞྭ་ཆུང་མི་འདུག་ཡ། ཁ་ཅིག་ན་སྒང་ལ་ཁོ་ཚོ་བཀག་བཞག་འདུག་ཐག་པ་རུ་འཐེན་ར། ནི་རྩེད་མོ་རྩེ་མཁན་དེ་ཚོ་མ་གཞན་པ་ཞྭ་ཆུང་ཡོད་ས་མ་རེད། ཨ་ནི་ང་ཚོ་ད་ལྟ་ཕྱི་ལོགས་གནས་མཁན་ར། འདི་ནི་སྦག་སྦག་ཡི་ཕ་ཟུར་པར་ཀིང་དེ་བཞག་བྱས་ར། ནི་ད་ད་ལྟ་ཡར་འགྲོ་ཡར་ད་ཊི་ཀེ་ཊི་འདུག་ཅེས་ཁོ་ཚོ། ཡང་དེ་ཊི་ཀེ་ཊི་ཞིག་ཐོབ་ཟེར། ད་ཅི་ཉི་མ་རེ་ལ་ཡང་ཊི་ཀེ་ཊི་གཅིག་གཅིག་ཐོབ་འདུག་འོན་ཏེ་ཡང་དེ་དཀའ་ལས་འདུག་ལས་ཤིག་ཚང་མ་ནི། དེ་ད་ཁོ་རང་ཚོ་ད་ཇི་སེམས་ཁོ་རང་ཚོ་fun བྱེད་དུ་ཡིན་ཟེར། རྩེད་རིགས་ཚོགས་པ་འགྲོ་བཞིན་ཡོད་ར། ཁོ་ཚོ་བྱེད་དུ་ཡིན་ཟེར་ར། ཊི་ཀེ་ཊི་རེ་ལ་སྒོར་མོ་200 200རེད། དེ་200དེ་ཡང་མེ་ཆི་བཞི་བལྟས་ཡོད་རེད། ཞོགས་ཀས་གཉིས་བྱས་ཉིན་མོ་རྒྱབ་གཉིས་ར། ཊོ་ཊལ་མེ་ཆི་བཞི་བལྟས་ཡོད་རེད། འདི་ཅི་ལ་སྒོར་མོ་200། གོང་ད་ཁེ་བོ་རེད་ཤི་ར། ཏག་ཏག་འགྲོ་རེད་ཤི་ད། ཧང་སང་རེད་མི་འདུག་ཉི་མ་གང་ཡོད་རེད། ཕུལ་ཌེ་དེར། ཌོ་ནེ་ཤན་རེད། ཌོ་ནེ་ཤན་འགྲོ་རེད་ད། ཨོ་ཡག་པོ་འདུག་ཡག་པོ་འདུག་འདིའི་ཚོགས་པ་ལ་འགྲོ་ར། འོ་འདི་ཡག་པོ་འདུག་ར། གཞན་པ་སྒེར་སོ་སོ་འགྲོ་ན་ཡང་ཧ་གོ་ཡ་མ་རེད་ལ་ཤི། དུ་མ་ལེན། ཡ་ཡ་ནི་སྟོན་གི་སྟོན་གི་ཆོ་གོ་ཊི་བེཊ་རྡོ་རྗེ་ཁོང་ཚོ་ཟ་ཡ་ལི་ར། ད་ད་ནི་དེ་ཊི་ཀེ་ཊི་ཅིག་ཐོབ་འདུག་ར། ཨམ་ལའི། ཊི་ཀེ་ཊི་གོང་བཙོང་རེད། ད་དེ་འདི་ཚོ་ཁོ་ཚོ་ཊི་ཀེ་ཊི་གཏོང་གི་རེད་ཤག་དེ། ཊི་ཀེ་ཊི་རེ་ལ་སྒོར་མོ་200 200རེད་ཤག་ད་དེ་ན་དེ་སློབ་གྲྭ་ཕྲུ་གུ་གཉིས་འདུག་ར། གཉིས་དེ་ན་དེ་ཊི་ཀེ་ཊི་གཏོང་དེ་ཤག་སྒོར་མོ་200 200། དེ་འདི་ནས་དེ་ཐག་པ་རུ་བཏགས་དང་འོ་དེ་ང་ཚོ་སི་ཀུ་ཊི་ཡ། འགྲོ་ཡ་ཡོད་མ་རེད། དེ་ཨོ་ནེ་འདི་སི་ཊབ་ཅིག་རེད་ཟེར། 200 रुपये, 200 रुपये। इसका 200 रुपये, मेरा 200। ཨེན་ཊི་སྒོར་མོ་200། ཨེན་ཊི་སྒོར་མོ་200རེད། ད་འདི་ཚོ་འགྲོ་ན་འགྲིག་ས་ང་ཚོ་ད། ཡ་ཡི་ད་ཁོང་ཚོ་ཊི་བེཊ་རྡོ་རྗེ་ཁོང་ཚོ་ཡ་སྒུག་དེ་ཤི་ར་ཧམ་སྟེང་ར། ང་ཚོ་མུ་བི་ལྟ་ག་འདུག་ཡ། མུ་བི་མུ་བི་ཤོ་ཚང་མ། མུ་བི་ལ་དེ་ལྡབ་ལོ་དེ་སྐྱེ་ཡོད་དུ། ཡིན་ཤག་དེ་གཅིག་ད་ང་རང་ཚོ་མུ་བི་ཡ་ཁ་ཤས་ཡོད་ང་ཚོ། བོ་རིང་པས་ད། གཉིས་ཤེས་ཆགས་ར་ལྟད་མོ་ནག་ལོ་པོ་ར་གྲོ་གྲོ་ཅེ་མེད་གྱོ། གཉིས་ཤེས་རེད། ལྟད་མོ་ཁ་ཤས་གཉིས་ཤེས་ད་ནག་པོ་ནག་པོ་འགྲོ་ཡོད། ད་དེ་དེ་སྒོར་མོ་200ལ་དཔེ་སྐྱིད་པོ་དེ། དཔེ་ཆ་དེ་ཉིན་ཡང་ང་རང་ཚོ་ཊི་སི་བི་ལ་འགྲོ་ར། ཊི་སི་བི་འགྲོ་ར། ད་ལྟ་མེ་ཆི་མང་པོ་ལྟ་ཡར་ད། དེ་ལ་མེ་ཆི་བཞི་མེ་ཆི་བཞི་དེ་བཞི་བཞི་ཅར། ཞོགས་ཀས་གཉིས། དགོང་དག་གཉིས། ང་ཚོ་ལྟ་ར་ང་ཚོ་ཏོ་དེང་ལ། ང་ཚོ་ད། ལྟ་ར་འགྲོ་ཤོག་འོ་འདི་ལྟ་ནི་འགྲོ་ཡ་རེད་ཁ་ཐུག་པ། ནང་ལ་ཡང་ལས་ཀ་ཡོད་ར། ད་ལྟ་རོགས་པ་ལ་འདི་ཅ་ལག་ཅིག་སྤྲད་ར། ཨ་ནི་ཞོར་ལ་ཏིས་མེ་ཆི་ཏིས་ཅིག་ལྟ། ཨ་ནི་ཁ་ཐུག་བི་རི་ཐོན་འགྲོ་གི་རེད། ད་ཏི་པེ་རྡོ་རྗེ་ཁོང་ཚོ་སྒུག་སྟེ་ཞེ་གང་ལ་ཡོད། ད་ཡང་ཨ་ལུ་པུ་རི་ཏི་པེ་རེད། ཨ་ལུ་པུ་རི་ཟ་བ། ཨ་ལུ་པུ་རི། ཡང་ང་བོ་ནི་རྒྱག་པ་ར། ཡང་བོ་ནི་རྒྱག་པ་ར། བོ་ནི་བོ་ནི། ད་ཁོ་བོ་ནི་རྒྱག་ར་དྲན་པ་བརྗེད་སྐད་ཚོང་ང་ཚོས་བྱུང་ཟེར། ཨོ་འདི་ལས། ད་དེ་རིང་ང་གཉིས་ཀྱ་བོ་ནི་རྒྱག་འགྲོ་ཡ་དེ་ཏི་པེ་རྡོ་རྗེ། བོ་ནི་རྒྱག་ཐུབ་ཡོད་མི་ད་ཧ་མ་སི་ལས་ཆེ། འདི་དངོས་ནས་ཡང་རྒྱག་སྲིད་པ། ཚོང་ཡག་པོ་བྱུང་ཟེར་ད་ཁོ་ཡ་ག་ངས་ལན་མ་གོ་ལ་ཡ། ཚོང་ང་ཚོ་བྱུང་ཟེར་ལན་པ། ང་བོ་ནི་རྒྱག་ང་རང་དྲན་པ་བརྗེད་ཟེར། ཨ་ལེ། ག་ལ་ཟེར། ཨ་རུ་ཏིས་ཨ་རུ་ཏིས་ཕ་ཡ་ལ་ཟེར་པུ་རི་ཚང་མ་བཟོ་ད་ཟེར། ཨོ། ཡེས་ཡེས། ཨོ་ད་ལ་ཟེར། ཡ་ཡ་ད་ལྟད་མོ་དེ་ཏི་པེ་རྡོ་རྗེ། Small business. རྒྱབ་ཆུང་ཆུང་ཅིག་ཡོད་ད་ཡ། ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཆུང་ཆུང་། ཨོ་ཁོ་རང་ལ་རྔན་པ་ཆུང་ཆུང་ཅིག་ཡོད་ད། ཨོ། ད་དེ། ལགས་སོ། ཡ་ཊི་ཀེ་ཊི་ཀེ་ཊི་ཨ་ལུ་པུ་རི་ཨ་ལུ་པུ་རི་ཊི་ཀེ་ཊི། ཡ་ཚེ་རིང་། ཡ་ཚེ་རིང་ཨ་ལུ་པུ་རི་གཅིག་ཁྱོད་རང་ལྟ་བུ་ཅན་མ་ཞིག་ང་གོང་མ། ཨ་ལུ་པུ་རི་གཅིག་ལེན་ཞིག་ཊི་ཀེ་ཊི་སྤྲད་ས་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་རེད་ད་ང་། ད་དེ་ཁོ་ཚོ་ཟ་ཁང་ཆུང་ཆུང་ཞིག་ཡོད་དེ། ཐབ་ཆུང་ཆུང་མེ་ཚ་བོ་ལས་དེ་ཨོ། ད་དེ་ཅི་ནི་མང་པོ་ཡོད་མ་རེད་ལ། དེ་བསྡད་ས་ད་བསྡད་ས། ཨ་ཆེ་སང་བིའུ་ད་བིའུ། གོ་གོ་གོ། བེག་གྲའུན་ཌི་བིའུ། བིའུ་བིའུ། གོ་གོ་ལས་ཡོད་རེད་དེ། ཝའོ་ཝའོ་ཝའོ། དེ་རིང་ཟ་ཁང་ཡང་ཊུར་ཆུང་ཆུང་བྱས་ཡིན་དེ་ལས་ཏི་པེ་རྡོ་རྗེ་ཟ་ཁང་། ཏི་པེ་རྡོ་རྗེ་ཟ་ཁང་དེ། ཁོ་ཚོ་བ་ཅིག་དེ་ཁོ་རང་ཚོ་བ་ཅིག་ཡོད་ན་མེད་ན་བིའུ་ཡིན་ད་དུ། ནེགསི་ག་ཅིག་BMW ལས་ཟ་ཁང་། འདི་ནི་ཕ་ཡ་ཡུལ་ལྗོངས་སྐྱིད་པོ་དང་རྒྱབ་དེ་ཡ་ས་ཆ་ཀ་ཤི་མི་རི་ས་ཆ་རུ་ཤིང་སྡོང་འདུག་ས་རུ། ས་ཆ་ཧང་སང་ཡག་པོ། འདི་སྒང་དེ་ཡང་འདི་ལ་བཙོང་མཁན་ཞིག་འདུག་ར། སྒང་སྒང་མང་པོ་འདུག་ནས་དེ་ཁོང་ཚོ་ས་ཆ་དེ་ལས་ཡག་པོ་ར་ཞེས་ཁང་དེར་མོ་ཊ་བཞག་ས་དང་ཚང་མ་འདུག་ཟ་ཁང་དེ་ཚང་མ། ད་ང་གཉིས་བོ་ནི་རྒྱག་བོ་ནི། ང་གཉིས་བོ་ནི་མ་ར་ཡིན། བོ་ནི་ད་མང་པོ་རྒྱག་ས་ཡིན་རྒྱུ་ད། ད་ཁ་སང་ང་བྷི་རེག་ཕ་སི་སྟོན་ཡ་ར་མ་ཟེར་དེ་རིང་ཡག་པོ་ཞིག་སྟོན་དགོས། ཨ་ལུ་པུ་རི་ཨ་ལུ་པུ་རི་ཨ་ལུ་པུ་རི། བོ་ནི་ད་རྒྱག་ས་ད། དང་པོ་བོ་ནི་ག་ཚོད་བྱུང་། ཨོ། དེ་དེ་དེ་ད། ཡག་པོ་བྱུང་ཟེར། Thank you. Thank you. བོ་ནི་ཡག་པོ་བྱུང་ཟེར་ལ། བོ་ནི་བོ་ནི་བོ་ནི། བོ་ནི་རྒྱག་ས། དེ་རིང་བོ་ནི་རེད་དེ་མ་རེད། དེ་བོ་ནི་མ་རེད། དེ་ཨ་ཅག་ང་ཚོ་བིར་ཨ་ཅག་ཅིག་བོ་ནི་བྱེད་ས། ང་གཉིས་ལེར་ཆ་ད་ལེར་ཆ་ཞིག་ང་གཉིས་བོ་ནི་རྒྱག་ལེར་ཆ་ད་ལེར་ཆ། བོ་ནི་ཆ། རྗེས་མ་ལེར་ད་རྗེས་མ། དེ་ཁོ་ཚོ་ཡི་བོ་ནི་དེ་ཨ་ཅག་བིར་ཨ་ཅག་ཨ་ལེ་སྐལ་བཟང་། སྐལ་བཟང་རེ་སི་ཊོ་རེན་ཊི། དེ་ད་བིར་བ་ལ་ཚང་མ་ལེ་ཤི། མ་ནེ་མ་ནེ། རྫུན་མ་ལེ། ཁྱེད་འདི་ལ་ཟེར་ར་སྟ། བིར་བ་ལེ་ཤི་དེ་བིར། ཨོ། བིར་བ་ལ་བྷི་རེག་ཕ་སི་རྒྱབ་སྐྱོར་བྱེད་ཡ་ལེ་ཤི་དེ་ཏི་པེ་རྡོ་རྗེ་ཟ་ཁང་ཆུང་ཆུང་ཞིག་ནང་ལེ་ཤི། ཐབ་ཆུང་ཆུང་མེ་ཚ་བོ་ལེ། ཉེ་ང་ཉེ་ང་འདྲ་ཞིག་ཐབ་ཆུང་ཆུང་མེ་ཚ་བོ། ཐབ་ཆུང་ཆུང་མེ་ཚ་བོ་ན་མི་མང་པོ་ལེ་ཤི་དེ་རིང་བིར་བ་ལ་ར་ཚང་མ། ཨ་ལུ་པུ་རི all the time. དེ་ཨ་ལུ་དང་པུ་རི་ཡང་ཧང་མ་སི་ན་ཡང་ཀ་ལ་འགྲོ་འགྲོ། འདི་ཚོ་གཉིས་ཀྱི་མེ་ཅིང་དཔེ་ཡོད་དང་། ཨ་ལུ་པུ་རི། ང་ཚོ་ཡ་ག་ཚོད་མ་ག་ཚོད་ཞིག་མ་ཡ། སི་ཝིན་ག་ལོ། སི་ཝིན་ཨེ་ན་ལོ་སི། ལས་ཁོང་ཚོ་ཅན་སྐད་གྲགས་ཤེས་ཤེས་འདིར་དང་སི་ཝིན་འདི། སི་ཝིན་རྡོ་རྗེ་སི་ཝིན། Oh, thank you, ཀུན་མཁྱེན། थोड़ा सा, थोड़ा, बस, बस। खाओ, खाओ। अच्छा जी। ད་ཟེར་དང་། ཚ་བོ་ཚ་བོ། དེ་ཟ་ཡང་ཡང་འགྲོ་བ་རེད་སྐད་རྒྱག་འགྲོ་བ། ཡ་དེ་ག་ཚོད། ལོ་ལོ་ཡ་ག་ཚོད་མ་ག་ཚོད། ཏི་པེ་རྡོ་རྗེ་ཨ་ཅག་ལེས་ཏེ། ཨ་ཅག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ཆེ། ཨ་ཆེ་རེད་ཁྲུ་ཡ་ཆེ། པེ་མོ་ཕྲུ་གུ་འདུག་ད་ཁོ། ང་ད་ཞེ་དྲག་ཕྲུ་གུ་མི་འདུག་ཨ་ཅག་གཉིས་མ་ཞུ་མ་ར། གདོང་པ་འགྲོ་འགྲོ་ནི་ཟེར། ཡ་ཡ་ཅི་ད། ལགས་སོ་འོ་ནི་ཞལ་ལག་སྙན་པོ་གནང་བ་ཡང་ཡར་འགྲོ་བར་ད་ཡང་སྐད་རྒྱག་བར་ད། ང་ཚོ་སྐད་རྒྱག་ཏུ་སོང་བ། སྐད་རྒྱག་ཏུ་འདི་ཡོད་མ་རེད། སྐད་གཉིས་གཉིས་ལ་རྒྱག་ད་གཉིས་རྒྱག་གཉིས་རྒྱག་ཨ་ཡིན་འདི་ག་འོ་དེ་མའིག་མའིག་མ་རེད་ཁ་ཟི་ཞིག་འདུག་ང་ཚོ་ནམ་རྒྱུན་གསལ་བསྒྲགས་བྱེད་དུས་ཙམ་པ་མའིག་འགྲོ་བྱེད་དོ། ཡང་ཨ་ནོ་སི་མན་བྱས་ཏེ། འོ་འདི་འོ་འདི་ག་ར་ནི་སྐད་རྒྱག་ད། We want གཉིས we want ལས་གཉིས་གཉིས་ཀ་ཐོབ་པ་ཤོག་ལས། Buy one two one, buy one get one free ལས། ལགས་སོ། ད་སྐད་ཆ་མང་པོ་ཞིག་མོ་བ་ཏིས་ཅིན་ཏེ་འོ་བྷི་རེག་ཕ་སི་ཟ་ཡི་ང་། ཟ་ཟ་ཨ་ལུ་པུ་རི་ཟ་ཡི། ཟ། ད། འོ་ནི་ང་ཚོ་གཉིས་ང་ཚོ་གཉིས་འདིར་ད་ཁ་ལག་ད། དེ་ཁ་ལག་སྦྱིན་བདག་བྱེད་ར་སུ་སུ་ཐོབ་ན། ཁྱོད་ག་རེ་ཁྱོད་རྡ་ས་ར། ང་རྡ་ས། ཁོ་ག་རེ། ཁོ་བིར་རེད་ལ། ཁོ་གཉིས་བི་རེད། ཁོ་རྡ་ས། ཁོ་བི་ལ་ཡིན་པ་ད་ང་རྡ་ས་ལ་ཟེར་བ། ད་ཁ་ལག་སྦྱིན་བདག་བྱེད་ལ། ཁ་ལག་སྦྱིན་བདག་རེད་ལ་སུ་ཤོར་ན་ཡོད། ཨོ་ད་ང་ཚོ་དེ་ཏི་པེཊ་རྡོ་རྗེ་ཁོ་རང་ཚོ་ལ་ཅ་ལག་དེ་སྐྱེལ་ས་ཡོད་ར། ཁོ་རང་ཅ་ལག་གལ་ཆེན་པོ་ལ་ད་འདི་རེད་ཁ་ལོ་མིག་སར་ལ་ར། ཁོ་ཚོ་ཅཊ་ནི་བཟོས་དོ། ཅཊ་ནི་བཟོས་ལ་མིག་སར་འདི་དངོས་གཅིག་ཡོད་ས་འཕྲོ་བརླག་འགྲོ་ཡོད་ས་ར། མིག་སར་ཁ་སང་། पानी, पानी भैया, पानी। འོ་འདི་རེད། འོ་འདི་ཁ་སང་ཁོ་ཡི་ཁྱི་ཐུག་རེད་ད་སང་ཉིན་ཡིན་ད་ཡིན་ཁྱི་འོ་དེ་བ་ཁྱི་ལས་འོ་ལ་ཡིན་པ་ང་རང་ནི་དུས་ཚོད་སྟོང་པ་ར། མཉམ་དུ་ཨམ་ན་ཆུ་སང་བའི་བེ་ར། ཨམ་ཁོ་རང་པའི་དུས་ཚོད་སྟོང་པ་འདུག་མཉམ་དུ་འགྲོ་རོགས་བྱེད་ལ་ཡིན་ད་ཡིན་ཁོ་རང་པའི་མཉམ་དུ་སླེབས་ཡོད་རེད། ད་དེ་རིང་བསྟན་ཡར་ད་གར་ཐུག་ཐུག་ཡོད་ཁོ་རྡ་རམ་ས་ལ་ཞིག་པུར་བུལ་བཙལ་ཡ་ད་ནི་ད། འདི་གསར་པ་འགྲོ་བཟོས་ཐབས་ཤེས་བཏང་ལ་ནམ་རྒྱུན་ནི་ཚང་མ་འདྲ་བོ་འགྲོ་ཆ་འགྲོ་ལོག་ཚང་མ་ཡ་རྡ་རམ་ས་ལ་ཞིག་གལ་སྲིད་གསར་པ་འགྲོ་བསྟན་ཡ་ན་བསྟན་འོ་ར་ཤི་ན་འོན་ལ་ཡ་ཡ་ནི་ཏི་སི་ཡ་ལེ་ར། ད་ང་ཚོ་ཡར་འགྲོ་ཡ་ར། ལགས་སོ་ད་དེ། དེ་ཡང་དེ་ལ་པའི་ཊི་ཀེ་ཊི་འགྲོ་ཉིན་དེ་ལ་པའི་འདུག་ཨོ་ད་དེ་ང་ཚོ་གྷ་རའུན་ཌ་ནང་སླེབས་ཟེར་ར། ད་སྐར་མ་5་ཟིན་ནས་ད་ལྟ་བིར་ད་རྡ་ས་འགོ་ཚུགས་ཡ་རེད་ཤག་ཨ་ནི་ཁྱེད་རྣམ་པ་བསྟན་གོ། ད་དེ་ལ་ཁྲོམ་ས་ཆུང་ཆུང་ཞིག་འདུག་འོ་དེ་མཉམ་བསྟན་གོ་ར། ད་ལྟ་བིར་ལ་རྒྱག་ག་ཞིག་ཡོད། རྒྱལ་པོ་ལགས་ཁོ་རང་ག་ཞིག་ཊི་ཤར་བཙོང་གི་འདུག་ཡ། དེ་བསྟན་གོ། དེ་ལ་བུ་ཚོང་ཇུ་ཚོང་ཉེ་ག་ཞིག་འདུག་མཉམ་དེ་ལ་རྒྱག་ག་ཞིག་ལ་རྒྱག་ལ་རྒྱག་ལ་ཤེས། ང་ཚོ་ལ་རྒྱག་ཡོད་རེད། ཨ་བུ་ཀ་མ། རྒྱལ་པོ་ལགས། ཁོ་རང་དུ་དེ་ཁོ་རང་མི་ཕ་དུ། དེ་ངོ་སྤྲོད་བྱེད་དེ་ང་ཚོ་རྒྱལ་པོ་བ་ཡིག་ཅིག་ཕིང་གེ་ཆུང་། ཨ་ལ་རེད། ཨ་ལ་རེད། དོག་པོ་དོག་པོ་དོག་པོ་རེད། ཨོ་ང་ཧ་གོ་མ་སོང་། འདི་དངོས་དེ་འདི་ན་མཐོང་སོང་། ཊི་ཤར་ཁྱབ་བསྒྲགས་བྱེད་ས། རེད། འདི་ན་མཐོང་སོང་། ང་དངོས་གནས་བཙན་བྱོལ་ཕར་སི་ཊའིམ་ཧ་གོ་སོང་ཡིན། དེ་ངས་མཐོང་ད་མཐོང་ཉེ་རུང་། ཐོག་གུར་ད་ཡིན་གཅིག་མིན་གཅིག་ཐོག་གུར་ཡིན་གཅིག་མིན་གཅིག་མིན་གཅིག་ཐོག་གུར། ཡར་ལས་ཞིག་འདུག་མེ་ཆ་ག་ཚོད་རེད། ཊོ་ཊལ་གསུམ་ཡོད་རེད། གསུམ་ཡོད་རེད། ད་དེ་རིང་འདི་ཡིན་གཅིག་མིན་གཅིག་ཐོབ་དགོས། འགྲོ་ཤ་ན། དེ་རིང་འགྲོ་ཤ་ན་བི་ཤོར་དགོས། ཤོར་དགོས་རེད། ཨོ་ཡིན་གཅིག་མིན་གཅིག་ཐོབ་དགོས། ལ་ས་ད་ཐོབ་དགོས་ད། ཡིན་གཅིག་མིན་གཅིག་ད་འདི་ཧ་གོ་སོང་ད། ད་དེ་རིང་བིར་ཡིན་གཅིག་མིན་གཅིག་ཐོབ་དགོས་འདུག་བིར་གལ་སྲིད་མ་ཐོབ་ན་བིར་འགྲོ་འདུག་ཡ། འགྲོ་ཆ་ཡ་མི་འདུག་འོན་ལས་ད་འགོ་བཙུགས་དོན་བསྟན་འོ་ར། ནི་འགོ་ད་རྩེད་མོ་རྩེ་འགོ་བཙུགས་ཏིང་ཏིང་བྱུང་ར། དེ་ད་བིར་ད་ལྟ་འགོ་བཙུགས་རེད་དེ་མ་ཚང་མ་ཐང་མི་ང་སླེབས་ས་ཞིག་ཨ་ནི་ད་ད་ལྟ་ང་ཚོ་དང་པོ་ཡ་དེ་བསྡད་ས་དུ་ཞིག་ལྟ་འོ་ར། འདི་ཚོ་ཡག་པོ་ཆགས་ར་ནི། ཨ་ནི་ཁྱེད་རྣམ་པ་བསྟན་གོ། ད་མེ་ཆི་ག་འདྲ་རྩེ་ཡོད་མེད་ཡ། དེ་རིང་ང་ཆི་མེ་ཆི་དེ་ག་འདྲ་འགྲོ་ཡོད་མེད། འོན་ཏེ་ལའོ་ཡ་ཡ། ཨ་ནི་མ་ལེ་ར་བསྟན་གོ་ར། ཆུ་ཚང་པ་ཡི་ན་ཤི། དེ་རིང་བཙོང་ཡར་ད་ཚང་མ་བཙོང་ཡར་ད་ལས་ཤི། གདོང་པ་བཙོང་ཡར་ད་བབ་ལི་ར། ནམ་རྒྱུན་ང་འདི་ཟེར་ཐུབ་མི་འདུག་ཡག་ཤི་ར། ད་དེ་ཏི་པེཊ་རྡ་ས་དང་བིར་རྩེ་ར་ཤི། རྡ་ས་བིར། དེ་གཉིས་པའི་མོ་འདི་ཤི། འདི་ནས་ཡག་པོ་འདུག་ནས་ཤིང་སྡོང་བ་ལ་དེ་ས་གྲིབ་ནག་འགྲོ་ཡ། ནས་ང་ཚོ་ཤི་ཉེ་ཁ་ལར་སོང་ས་བ། ད་ཅི་ངས་བིར་ཤོར་གི་ལ་ས། ཧུར་སེབ། དེ་བིར་མི་མང་པོ་བིར་བིར་བིར། ཨོ་གཉིས་ལ་སོ་རྡ་རམ་ས་ལ་རྡ་རམ་ས་ལ་བ། ཨ་སོ་པ་པ་སོ་སྙན་པ་དུ་ཟེར། དེ་ཚང་ཚང་ཐོག་ལ་ནི་བ་ཞིག་རྒྱལ་ཚང་ཐོག་ལ། ནམ་བར་8་ཇར་སི་གི་ཊི་སི་བི་གི། དེ་པ་རུ་སི། ད། ད་དེ། ཝལ་ཌན་ཟེར་རེད། ད་འདི་སེམས་ཁྲལ་མེད་ནས། གཉིས་ཀ་ནས་རྩེད་མོ་ཧ་ལས་པ་ཡག་པོ་རྩེད་གནང་སོང་། ལྷག་པར་དུ་ཞུ་ཡག་ལ་བཟང་སྤྱོད་ཀྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་སྟོན་གནང་སོང་། ཊིམ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡག་ཡིན། ཐུགས་རྗེ་ཆེ། དཔེ་ཡག་པོ། གོལ་ 1000་ཟ་ཤག་གི་ཁ་ཏ་རྒྱག་གི་འདུག 1000་མ་རེད་ད་100 100། ཨོ་ད་TCB་མེཆ་ཚར་སོང་། ཕའི་ནལ་ལི་རྡ་ས་དང་TCB། ཨ་ནི་མི་སྒེར་ཡག་པོ་རྩེས་ད། ད་ལོ་ལག་ཞེ་དྲག་ཡོད་ས་མ་རེད་ཨེཊ་ལིསཊ། འོན་ཀྱང་ཟེར་ད་ཕམ་ཟེར། ཨ་ནི་གལ་མ་རེད། ད་ནེག་སི་ཡར་ད་ག་ནང་བཞིན་དཀའ་ལས་རྒྱག་ཡ་སོ་སོ། ད་ལོ་མ་འཇོན་ན་དེ་གལ་མ་ནེག་སི་ཡར་ཡོད་རེད། ད་དེ་མུ་མཐུད་ནས་དཀའ་ལས་རྒྱག་གནང་ནས་TCB་ལ་སེམས་ཤུགས་མ་ཆག་ལགས་སོ། ད་ག་རང་ཡིན། ཨོ་ད་ད་ལྟའི་ཆ་འདི་ཕུཊ་བོལ་ནེག་སི་སྒང་ཏོག་དང་དེ་རེད། ཀཏ་མན་ཌུ་ནེག་སི་མེཆ་རེད། ད་ད་ལྟ་འགོ་ཚུགས་རོགས། ད་ད་ལྟ་ཊེ་ནིང་འགྲོ་བཞིན་རེད། འདི་མཉམ་དུ་འདི་ཨ་ལུ་བག་ལེབ་བཙོང་གི་འདུག་ཅའི་ཝ་ལ་འདུག་ཅའི། ཇ་བི་བཙོང་གི་འདུག་ཇ་ལ་སྒོར་མོ་20་ཡིན། ཕལ་ཆེར་ཕལ་ཆེར། དེ་ཅའི་ལས་ཅའི་ཅའི། ཅའི་དང་ཨ་ལུ་མོག་མོག་དང་ཚང་མ་ཅའི་དང་། ཅི་ནོ་ཡ། ཇ་བཙོང་ཉེར་ཇ་ལ་སྒོར་མོ་20་20་རེ་ཞིག་ཡོད་ཀྱི། ད་ཇ་འཐུང་སོབ་སོ་དེ་གནམ་གཤིས་ཡང་ཐུབ་དེ། ཕ་ཇོ་སའིཌ་ཞིག་དང་ཡོང་དེ་དེ་རེད། ཕལ་ཆེར་ཕལ་ཆེར་ཡིན་མི་ཟེར། དེ་ང་ཚོ་ཨ་བུ་བའི་དེ་དང་ཨ་བུ་ཀ་མ། ཨོ་ད་ད་ད་མེཆ་ཚར་སོང་། བིར་TCB ཡུ་ནའི་ཊེཌ་དང་རྡ་ས། ཨ་ནི་དེ་ཆུ་ཚང་བ་ན། དེ་རྗེས་ལ་འོ་ར་ད་ད་ད་སྐད་ཆ་གཅིག་ལས། མེཆ་དཔེ་ཡག་པོ་རྩེས་ད། འདིར་ཁོ་རང་ངོས་ནས་ཡང་གང་ཐུབ་ཐུབ་རྩེས་ཟེར་ར་ད། ལཱ་སི་ཊི་མཐའ་མའི་མཐའ་མ་ཤོར་སོང་། གལ་ཆེ་ཡ་མ་ད་ཤོར་སོང་། ད་ནེག་སི་ཊི་མི་ཡོད་ནེག་སི་ཊི་ཡོད། མི་ག་ཚོད་ཊིམ་ག་ཚོད་རེད་ཊོ་ཊལ། ཊོ་ཊལ་མི་14་ཡོད། 14། མི་ལ། 14་ནང་ལ་མི་གཅིག་ཐོབ་དགོས་ར་ཡ། འོ་འདི་ལས། སོ་ར་དེ་ཡིན་པ་ར། ཊིམ་གཅིག་ཨོ་ཊིམ་གཅིག་ཊིམ་ཡག་པོ་དཀའ་ལས་རྒྱག་མཁན་ཟེར་བ་ད་ཐོབ་དགོས་ར། དཀའ་ལས་རྒྱག་མཁན་དང་། ད་ལྟ་ཤོར་ན་ཡང་སེམས་ཤུགས་ཆག་ཡ་པར་ནེག་སི་ཡོད་རེད། མང་པོ་ལ་ཡོད། ཡང་དཀའ་ལས་རྒྱག་ར། ད་ད་ལོ་སོ་སོ་ནོར་འཁྲུལ་ག་རེ་བྱས་ཤག་ནི་རྗེས་མ་ལོ་ཡང་པེག་ཊིས་ཝོརམ་ཨབ་བྱས་རེད། Never give up ཁོ་རང་འགྲོ་རེད། Never give up. TCB་ལ་བས་ད་རང་ལ་never give up. Never give up ད་ལམ་སང་ཤོར་ལ་བསྡད་བསྡད་ཡོད་མ་རེད་ད། ཤོར་ཐུབ་ད་ཡོང་ཡ་པར་གྱི་མེཆ་རེད། ང་ཚོ་འདི་ཞི་ན་ཚོ་ཧ་ལ་ད་ཝོལ་ཀབ་དོ་ནི་རྩེ་བ་མ་རེད། ཀྲོ་བོད་པ་ནང་སུ་རྩེ་བ་རེད། དེ་ཤོར་ན་རྒྱལ་བ་ད་དེ་ཨམ་ན་ཊི་བེཊ་བའི། འདི་ག་ལ་དེ་རིང་ཞོགས་པ་གོང་ས་མཆོག་བརྟན་བཞུགས་བཅར་དང་། ཨ་ལེ་ཨོ་དེ་རིང་ལ་དེ་རིང་མི་མང་པོ་འདུག་དེ་ལ་ཡ། ནི་ཁོང་སྐུ་ཚེ་རིང་པོ་དེ་སྨོན་ལམ་ཡོད་ར། དེ་རིང་ངོ་ད་སྒོར་གཞས་སྐྱིད་པོ་འཁྲབ་ཡ་ར། འོ་འདི་རེད་ཡ་ཡ། ད་ཚོང་ཡག་པོ་འདུག་ཡག་པོ་འདུག་ཚོང་འགྲིག་ཤག་ཡག་པོ་འདུག་ཡག་པོ། འདི་རྫོགས་པ་ད་ནི་མ་འགྲོ། མ་ཤོག་ཨ་ནི་ང་ཚོ་ཡང་རེད་རེད་རེད། ཨ་ནི་ང་ཚོ་ཡང་སྤྲོ་འཆམ་འགྲོ། ཨ་ནི་ང་ཚོ། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་ཕུཊ་བོལ་མེ་ཆི་ད་ལྟ་ལྟ་ས་ཟིན་ར། ད་ད་ལྟ་ལན་ཆི་ཊའིམ་ཆགས་སོང་། ཉིན་གུང་རྒྱབ་ད་ལྟ་མེ་ཆི་གཉིས་ལྷག་ར། ཞོགས་ཀའི་མེ་ཆི་གཉིས་དེ་རྩེ་ཚར། ད་ད་ལྟ་གཉིས་ལྷག་རེད། འོན་ཏེ་ཉིན་གུང་གཅིག་ཕྱིན་ན་ལྟ་ཡ་གཅིག་ཕྱིན་ལྟ་ཡ་ནི་ད་ལྟ་དུས་ཚོད་ལྟ་ཡི་བསྡད་བྱས་ར། ཧ་ཅང་ནམ་ཡང་ཉིན་གུང་ང་ཚོ་ཁ་ལག་ཟ་ས་འཇི་ནས་ད་ལྟ་མེག་ལོར་ལ་ལས་ཀ་དེ་བྱས། འོན་ཏེ་བྱས་ཡིན་པ། མཉམ་དུ་ད་ལྟ་ང་ཚོ་ཁ་ལག་ཟ་ས་ག་ལ་ཡིན་ན་ང་ཚོ་མང་ཆེ་བ་ད་རི་ཌིམ་ཀེ་ཧྥེ་དེའི་སྔོན་དུ་ང་ཚོ་ཐ་མ་གཉིས་གསུམ་སླེབས་ཚར་ར། ཨ་ནི་ད་ག་རང་སླེབས་ཡོད། འདི་རིང་ཁ་ལག་དམིགས་བསལ་ག་རེ་འདུག་ན་འདི་ལ་བུ་ཧྥེ་འདུག་ར། འོན་ཏེ་ཅིག་གི་ད་ཁ་ལག་ཞིག་ཟ་ག་ལ་ཡིན་པ། བུ་ཧྥེ་ཁ་ལག་སྟབས་བདེ་འདྲ་ཞིག་རེད་ཤག་ཁ་ལག་དང་པོ་ནི་ད་ཁོ་ཚོ་བཟོས་ནས་ནི་ཅིག་ལ་བླུགས་ནས་བཞག་བཞག་ཡིན་དོ། འོན་ཏེ་རེད་ཁ་ལག་ཨ་ནི་ད་འོན་ཏེ་ཁ་ལག་ཟ་ར་ཨ་ནི་དེ་ཅིག་ནི་མར་མེག་ལོར་འགྲོ་ཡ་ར། ཨ་ནི་ད་དེ་རིང་བརྙན་ཐུང་ཡང་ཏིས་རིང་པོ་འདྲ་ཆགས་ས་རེད། ཁ་ཅིག་ན་དགོང་དག་ལྷག་དཀར་དང་སྒོར་གཞས་དང་ཚང་མ་ཡོད་རེད་ཡ། ལྷག་དཀར་སྒོར་གཞས་བི་ཌིའོ་བཟོས་ར་མ་ར་ད་ལྟ་ཧ་གོ་མི་འདུག་ཁ་ཅིག་ན་ན་ཡང་ཀོ་པི་རའིཊ་སླེབས་སྲིད་པ་ལ་དེ་ཕྱིན་ནས་གཅིག་ཕྱིན་ན་ད་ལྟ་ཁ་ལག་ཟ་ཨ་ནི་བི་ཌིའོ་མཇུག་སྡོམ་འདི་ད་ག་རང་བྱེད་དགོས་བསམ་སོང་ཡ་ང་ར་བསམ་པ། འོན་ཏེ་ལས་ཨིན་དེ་ཕྱིན་ནས་མ་ཁ་ལག་བུ་ཧྥེ་ག་འདྲ་ཡོད་མེད་དེ་རིང་བསྟན་འོ་ར། འདི་ས་ཆ་འདི་ག་ལ་ན་མང་ཆེ་བ་གོ་ཨ་པར་ཊི་སི་ནས་མར་ཐུར་ནས་མར་འགྲོ་ས་མོ་ཊ་དང་ཅིག་པར་ཀིང་བྱེད་ས་ཡོད་དོ། འདི་ནས་མར་འགྲོ་ས་ཁ་ཐུག་རེད། རི་ཌིམ་ཀེ་ཧྥེ་ལ་ར། མང་ཆེ་ད་ཧ་གོ་ཡོད། རྡ་རམ་ས་ལ་བསྡད་མཁན་འགྲོ་ཡིན་ན་ཡང་། ས་ཆ་གཞན་པ་འགྲོ་ཡིན་ན་ཡང་། ཐག་རིང་པོ་སླེབས་མཁན་ན་ཧ་གོ་མ་ར། དེ་ཚོའི་ཆེད་དུ་ཨ་ནི་ད་ག་དེ་རིང་ཅིག་སྟོན་འོ་བསམ་སོང་ཁྱེད་རྣམ་པ་ལ་ར། ལགས་སོ། འདི་ཅི་ནི། ཨོ་དེ་ཁ་ལག་ལེར་སྟོན་འོ་ར། མཉམ་དུ་ནི་ཡུལ་ལྗོངས་དེ་སྟོན་འོ་ར། རྒྱབ་བེག་གྲའུན་ཌི། དེ་བེག་གྲའུན་སི་ནང་དེ་ཡོད་རེད། དཔེ་ས་ཆ་དཔེ་སྐྱིད་པོ་རེད་ཡོད། དེ་ལ་དེ། དེ་ལ་བསྡད་ས་དོ། ཕ་ལ་ཡོད་རེད། དེ་ལ་ཅིག་ཡོད་རེད། ད་དེ་འོ་དེ་ཅིག་ཡོད་རེད། བསྡད་ས་ཧང་སང་སྐྱིད་ཡོད་རེད། མཉམ་དུ་ཁོང་ཚོ་ལ་ཧོམ་སི་ཊེ་ཡོད་རེད། ཁང་པ་གླ་བསྡད་ས་ཡོད། ཉི་མ་ཉི་མ་ཡོད། ཁང་པ་གླ་བསྡད་ཡོད། འོ་དེ་ཚང་མ་ཡོད་རེད། སྒོ་ར་དང་ཚང་མ་དཔེ་སྐྱིད་པོ་རེད། དེ་ནི་མ་ལྟ་ར་ཕ་ཕ་ལྟ་ར་སྤོང་འགྲེམས་མཐོང་གི་རེད། ད་ལྟ་ཡང་ང་ལག་པ་བཙུགས་ན་ཞེ་དྲག་ཧ་གོ་མི་འདུག་སྤོང་འགྲེམས་ན་ས་མཚོ་ཆེན་པོ་ཅིག་ཡོད། འགྲེམས་འདུག་ར། འོ་དེ་ཡོད་རེད། འདི་བསྡད་ས་ཧང་སང་སྐྱིད་པོ་འདི་འོ་དེ། ད་ལྟ་ཁོ་ཚོ་ཁ་ལག་ཟ་འདོད་རེད། ད་ལྟའི་ཆ་ནས་བུ་ཧྥེ་རེད་ར། ཁོ་ཚོ་ཕལ་ཆེར་ཁ་ལག་ཟ་ཡ་འགོ་ཚུགས་ཚར་ཡིན། ནི་མར་འགྲོ་ངས་དེ་བཞིན་སྟོན་འོ་ར་ཁྱེད་རྣམ་པ།